ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་བེ་བི་ང་གཉིས་མོ་ཁབ་རྒྱག་འགྲོ་བར་ད། དེ་ཟླ་བ་3་ག་ཅིག་ཁབ་རྒྱག་འགྲོ་བར། ཁ་ཚིག་སྙིང་རྗེ་མོ་ལ་ཁབ་རྒྱག་སྟ། ཁ་ཚིག་ཟླ་བ་2་ཡིན་དུས་ཁབ་རྒྱག་ར། རྐང་པ་མ་རེད། རྐུབ་ཀྱི་སྒང་དེ་ལ་རྒྱག་ས་ཡོད་ཆོག་ཆོག་ཏུ། མོ་ཁ་སྦུབ་ཕར་ལོག་བྱེད་ཡོ། ཁ་སྦུབ་ལོག་བྱེད་ཤག་ཨ་ནི་མོ་ཅིག་རྐུབ་ཀྱི་དེ་སྒང་དོ་ལ་གཉིས་སྐོར་བཙུགས་སོ། ད་ངུ་ནི། ཨེ་ཤི་ན་ཚོ་ངུ་སི། ད་དེ་རིང་དངོས་གནས་བཤད་ན་ངའི་ཁྱོ་ག་འགྲོ་ཡ་བྱེད་ཡོད་ད། ཁོ་ད་འོང་ད་ཟ་ཁང་ལ་ལས་ཀ་མང་པོ་ཕྱིན་ས་ར། ཨ་ནི་ཉལ་ཏེ་ཤི་གོ། ད་འདི་ཉལ་ཏེ་ཤི། ཞོགས་པ་སྤུ་གུ་དེ་ཚོ་ཆུ་ཚོད་7་པ་འགྲོ་ཞིག་ལ་གཉིད་སད་སོ། ད་ཡང་ཁོ་རང་ཅག་ཉལ་ཏེ་ཤི། ཨ་ནི་ང་གཉིས་འགྲོ་ཤོག་ད། ང་གཉིས་ད་ཤོག་ད་ཡང་མ་ངུ་རེད་ཡང་ཤི་མ་ཤི་ངུ་རེད། ཨ་ནི་དེ་ཁ་ས་མཉམ་དུ་འགྲོ་ཤུ་ར་མོ་ཅི་གདོང་པ་ཅི་དེ་སྐད་ཆ་དྲིས་བསམ་སོང་། ཁ་ཚིག་གཟུགས་པོ་ཞིག་བཀྲུས་ཡིན་ད་ཡི་ཙི་དེ་མོ་གདོང་པ་ལ་ཁེལ་སོང་། གདོང་པ་དམར་རེ་རེ་ཆགས་ལམ་སང་རོ། ད་ཡང་གདོང་པ་ལ་འབུར་ཏོ་ཏིས་ཏིས་ལས་ཤི་དེ་ཡང་། འདི་མཉམ་དུ་སྐད་ཆ་དྲིས་ཤ་ན་མ་ཤི། ཨ་ནི་ད་ཧང་གོ་ཁོང་གོ་ཡོང་ཧང་གོ་ཁོང་ཡོང་ད་ནི་འགྲོ་ཡིན་ད། རེ་རེ་རེ་ཤི་དེ། ད་ལས་སོ་ག་ནི་ལས་ལས་དེ་གང་ལར་ད། ཨོ་ག་འདི་བུ་འགྲོ་ཅི་ད་ད་རང་ལས་ཡིན་ད། ང་ཚོ་པེ་རིས་ལ་བསྡད་ཡིན་ན་དེ་ཡོད་ད། ཆུ་ཚོད་9་པ་ལ་འགྲོ་ཡིན་པ་ད་ཆུ་ཚོད་ག་ཚོད་འདུག་10་ཨ་ཤི་ན་ལ་ཆུ་ཚོད་1་མ་ཞིག་འགྲོ་མེད་སོང་ད་ག་ཆུ་ཚོད་2་འགྲོ་ཡོད་འགྲོ་འགྲོ་རེད། ཆུ་ཚོད་10་སོང་འགྲོ་ད་ཨ་ལ། དེ་སོ་ང་ནི་11་འགྲོ་སོང་འགྲོ་འདུག་འགྲོ་སོང་། ཆུ་ཚོད་9་དང་སྐར་མ་55་རེད། སྐར་མ་50་ན་ང་ཆུ་ཚོད་9་པ་ལ་འགྲོ་སོང་། ཆུ་ཚོད་9་པ་ལ་འགྲོ། སྨན་འདི་ལེན། ཨ་ནི་ཌོག་ཊར་ལགས་འདི་ཆུ་ཚོད་9་དང་ཕྱེད་ཀ་རེད། ཨ་ནི་9་དང་ཕྱེད་ཀ་མོ་མཉམ་དུ་ཐུག་ཨ་ནི་རང་ཅག་ཚུར་ཐོན་ལེ། ཨ་ནི་མོ་གདོང་པ་ལ་འབུར་ཏོ་ཞིག་ཏོ། འོན་ཏེ་གི་ཅི་སྨན་དང་ཚུར་ལེན་ག་འགྲོ་ཡིན་པ། ཨ་ནི་སྐར་མ་50་ནང་ལམ་སང་ད། སྨན་གདོང་པ་ཆོས་སྣུམ་ཨེ་འདྲ་རོ་ཞིག་སྤྲད་སོང་། ཝེ་སི་ལིན་ཊའིབ་འགྲོ་ཡོད་ཨེ་འདྲ་རོ་ཅི་རེ་ཞིག་ཆེན་པོ་ཞིག་འདུག་ཨ་ནི་འདི་སྤྲད་སྟེ་འདི་ད་འདི་ག་ས་ཀོག་ཅི་སོན། ང་ཚོ་མོ་གདོང་པ་འདི་ཨེག་ཛེ་མ་རེད་ལ་སོ། ད་ངའི་བསམ་པ་ལ་འདི་ཨེག་ཛེ་མ་འདི་ངའི་ཁྱོ་ག་དང་ང་གཉིས་གཉིས་ཆ་ལ་ཉི་མ་མང་པོ་སླེབས་མྱོང་ཡོད། འོན་ཏེ་མང་པོ་མང་པོ་ཆུ་བསྡད་ན་ཡོད། འགྲོ་ལེ་འགྲོ་ལེ་འགྲོ་ལེ་བྱེད་དེ་ཡོད། ད་ད་ལྟ་མོ་བེ་བི་ར་བེ་བི་ཡིན་དུས་ནས་འོ་ར་སྨན་ཨེ་འདྲ་ཤུགས་ཆེན་པོ་ཅིག་ཆུ་བཞག་པ་ཡིན་ན། མོ་གདོང་པ་དེ་ཡང་ལ་ཁ་ལོ་འགྲོ་ལེ་འགྲོ་ལེ་ཨ་ནི་སྡུག་བཏང་གི་རེད་བསམ་གི་འདུག་ངས་ལྟ་ན་ཡོད། ཨ་ནི་གདོང་པ་ཁྱེར་མ་ཆུག་ཅིག་ཁུ་རིམ་འདི་ཧའི་ཌེ་རེཊ་བྱས་གཅིག་པུ་ཁུ་རིམ་འདི་གཅིག་པུ་ཆུ་དེ། ཨ་ནི་འོ་མ་བཏུང་དགོས་ར་འོ་མ་གིས་ཡག་པོ་ཕན་གི་རེད་བསམ་གི་འདུག་ཡོད། ཨ་ནི་མོ་དེ་ཏིས་ཁ་ལོ་ད་གདོང་པ་ལ་འགྲམ་འགྲམ་མ་ཆུ་བྱས་ཡ་མེད་བཏང་བྱས་ཤ་ན་ངས་ལྟ་ན་དྲག་འགྲོ་གི་རེད་བསམ་གི་འདུག་ཁ་ཅང་ཨེག་ཛེ་མ་ལ་ཡི་དེ་འགྲོ་ལེ་འགྲོ་ལེ་འགྲོ་ལེ་བྱེད་དེ་འདུག་ཨ་ནི་བེ་བི་དེ་ཚོ་དམིགས་བསལ་མོ་ཁ་ཚིག་ཉི་མ་འབུར་ཏོ་ཞིག་ན་ཚོ་ཐེ་ཝན་ཆེན་མོ་ལ་སྨན་ཤུགས་ཆེར་སྤྲད་སོང་། འོན་ཏེ་སྤྲད་དེ་བ་ཚོ། སྨན་འདི་ཡིས་ནི་ཁ་ལོར་ད་ཨེག་ཛེ་མ་ལས་ག་ཅི་གདོང་པ་སེན་སི་ཊིབ་ཆགས་བྱས་ནི་ཨེག་ཛེ་མ་འོན་ཏེ་ནི་ལས་འགོ་ཚུགས་སོང་། ཨ་ནི་ཏིས་ཡ་མེད་བཏང་ཅི་ཤ་ཤ་སྣུམ་ཧའི་ཌེ་རེཊ་གཅིག་པུ་བྱས་འདི་འགྲོ་བྱས་ན་ནི་ད་ལམ་སང་དྲག་གི་རེད་བསམ་གི་འདུག་ངས་ལྟ་ན། དེ་མ་གཞི་ད་ལྟ་ཨེ་འདྲ་བེ་བི་ཆུང་ཆུང་ནས་སྨན་ཤུགས་ཆེན་པོ་སྤྲད་བཞག་པ་ཡིན་ན། ཁོ་རང་ཚོ་འདི་སྡུག་བཏང་ཡ་མ་ཤེས་ཤུགས་ལ་ཡག་པོ་ཕན་གི་མ་རེད་བསམ་གི་འདུག་ངས་ལྟ་ན། ད་དེ་ང་རང་སེམས་པ་གཏིང་ནས་ཨེ་འདྲ་འགྲོ་ཅི་ཕིལ་ལས་སོ། འོ་དེ་བྱས་ཙང་། ད་དེ་རིང་ཁབ་རྒྱག་དུས་ཙམ་མ་ངུ་སོང་མ་ཤི་མ་ཤི། བེ་བི་དེ་ཚོ་སྐད་ཆ་བཤད་ཤེས་པ་ཡིན་ན་ཨེ་འདྲ་འགྲོ་ལ་དོ་ཞིག་ཁྱོད་ང་ལ་ཨེ་འདྲ་སྡུག་པོ་མྱངས་བཅུག་ཅིག་ཁར་བྱས་ལ། ཨེ་འདྲ་འགྲོ་ཅིག་ངུ་སོང་ད་ངུ་ནོ། སེམས་པ་གཏིང་ནས་བར་ན་གི་འདུག་ཨེ་འདྲ་འགྲོ་ཁ་ལོ་རུ་ངུ་ར། ནམ་རྒྱུན་ན་ད་ག་སེ་ཨེ་ཨེ་འགྲོ་གཅིག་པུ་ལྷག་བསྡད་ར། ཨ་ནི་དམིགས་བསལ་ཁེ་པོ་ཅིག་མི་འདུག་སེམས་པ་ན་ཡ་འགྲོ་ཞུ་ན་ཡ་འགྲོ་མི་འདུག་ད་ཁབ་རྒྱག་ཨེ་འདྲ་བྱེད་ར། ཨ་ནི་ཡོད་ཤི་ནང་ཚོ་ངུ་སོང་། ཨ་ནི་སེམས་པ་གཏིང་ནས་ན་ཡ་ན་ལེགས་འདུག་དེ་ལཱ་སི་ཊའིམ་ཁབ་གཉིས་སྐོར་རྒྱག་སོང་ཡོད་ཤི་ནང་ཚོ་ངུ་སོང་། ད་ལྟ་ཁབ་གཅིག་མ་ཞིག་རྒྱག་མ་རེད། ད་ལྟ་ནེག་སི་ཊའིམ་ཟླ་བ་ག་ཚོད་རེད། ཟླ་བ་བཞི་པ་རེད་ལྔ་པ་རེད་ཨེ་འདྲ་འགྲོ་ཞིག་ལན་རང་ཅག་རྒྱག་འགྲོ། ད་དེ་ཨ་མ་མ་ཤི་འགོ་ཚུགས་ས་མ་རེད། དེ་སེམས་པ་དཀའ་ངལ་དེ་ཡོད། པཱ་ལགས་འདི་ཚོ་ཞེ་དྲག་ཞེ་དྲག་འགོ་ཚུགས་མི་འདུག་བུ་འདི་ཚོ་དཀའ་ངལ་ཡོད། འདི་འདྲ་དེ་ཕ་མ་གི་ཨ་མ་དམིགས་བསལ་ཨ་མ་གི་སེམས་པ་མང་ང་འཚབ་ཉེ་ཅིག་འདུག་པཱ་ལགས་འདི་ཚོ་འཚབ་ད་འཚབ་དགོས་ཀྱི་རེད། ད་ཡིན་ནའི་ང་ཚོ་ཨ་མ་འདི་ཚོ་འཚབ་པ་ནང་བཞིན་འཚབ་དགོས་ས་མ་རེད་ངས་ལྟ་ན། ད་ལས་ཡིན་ད་ད་འདུག་ཉེ་དེ་ཞིག་ད་གོ་གོ་ཡ་ཅེ་མི་འདུག་ང་ནི་ཞོགས་པ་སྤུ་གུ་སློབ་གྲྭ་སྐྱེལ། མ་ར་ཞོགས་པ་ཡར་ལངས་བདུན་པ་ལ་ཞོགས་པ་ཆུ་ཚོད་7པ་ལ་ཡར་ལངས་ཁ་ལག་སྤྲད། ཆུ་ཚོད་8དང་ཕྱེད་ཀ་སྤུ་གུ་སྐྱེལ། ཚུར་ཡོང་སྤུ་གུ་ཨོན་ཏེ་བུ་ལ་ཁྲིད། ད་ཚང་མ་ཕྱི་ཚར་ཁོ་ད་ལྟ་ཉལ་བསྡད་ཤག་ད་མ་ཤེས་དཀའ་ལས་ཁག་དེ། དཀའ་ལས་ཁག་དེ་ཐང་ཆད་འདྲ་ཆེ། མ་ཉལ་རང་ཉལ་རེད་ད། དེ་མ་ཤེས་ག་ཆེ། ལམ་སང་པོར་ཏོ་ཆགས་དོ་རེད་ནི། མང་པོ་མ་ཉལ་འདྲ་བྱས་ན། གཉིད་ཡག་པོ་མ་བཏང་ཁ་ལག་ཡག་པོ་མ་ཟ་འདྲ་བྱས་ན་གཟུགས་པོ་སྐྱོ་འགྲོ་ར། ཨོ་ཡ་ད་འདྲ་འགྲོ་ཆེ། ད་དེ་རིང་གར་ཆེ་ཡོད་ད་ཡི་ད་ཡི་ཆེ་འོང་དུ་ར། ཨོ་ད་དེ་ད་ནང་གི་པཱ་ལགས་ཤི་ནས་གཉིད་སད། གཟུགས་པོ་ཞིག་བཀྲུ་ནི། ཞོགས་པ་བདེ་ལེགས། ག་དུས་ཡིན་ན་ག་ཆེ་ཡོད། ད་ལ། ཞོགས་ཀ་གཉིད་ཁུག་ཡ་རག་ན་ག་འདྲ་གད་མོ་ཙི་ཙི་ཅེ་ལེགས་འདུག་ང་ཆུ་ཚོད་10དང་ཕྱེད་ཀ་བས་དེ་ཉིན་མི་ཚེ་ན་ཐང་ཐང་མོ་ཡིན་ཡོད། ང་གཉིས་རེ་ཌི་བྱེད་ཡོད་ད་དེ། ག་དུས་ན་ངའི་བི་ཌིའོ་ག་དུས་རྒྱ་དུས་ཀྱི་ཟིན། ངའི་གི་ཕྱུ་པ་བཞག་རྒྱུ། ཨ་ལེ་ཨོ། ཕྱུ་པ་བཞག་རྒྱུ་དེ་ཚོ་ལས་མི་འདི། ཝེ། ང་གཉིས་འགྲོ་བར་དེ་ཁྲིད། ང་གཉིས་ཨོ་ད་བསྟན་འཛིན་མེག་སི་བར་ཌེ་བར་ཌེ་ས། བསྟན་འཛིན་མེག་སི་དགེ་ལགས་མཉམ་དུ་གོང་ཏི་བུ་ཡོད། ད་ཁོ་གོང་སེག་སི་ཡོང་ར། གོང་སེག་སི་ཡོང་ནི་སེ་པེ་ལ་འགྲོ་གོ་ར། ཨོ་དེ་སྐོར་ལ་ཅིག་སྐད་ཆ་བཤད་འགྲོ་གོ་རེད་ནི་ང་ཚོ། ད་བེ་བི་གཉིད་སད་སད་རང་ཅག་ཨ་ནི་ཨ་ནི་ཤུགས་ལ་ཁར་ཅན་ཁ་ལ་ཁོན་སེ་ལ་ཅེ། རང་ཐག་ཆེ་ཁ་སང་དེ་ཟ་ཁང་གསར་པ་དེ་ལ་ཆེན་པས་བ་62་དང་དེ། ཨ་ཝེ། ཨོ་ཁེ། ཁྱོད་ཉོ་ཆ་ཞིག་རྒྱག་འགྲོ་ཡོད་ལ་སོ། ནས་མོ་དེ་བུ་ལ་ལུ། ཨ་ནི་ཡ་ཀྱ་ཨ་ནི་འགྲོ་ཡིན་ང་གཉིས། ཨོ་ང་གཉིས་ལ་དེ་ང་ཚོ་གསུམ་ང་ཚོ་གསུམ། ཁྱོད་ཉོ་ཆ་རྒྱག་ཅིག་འགྲོ་ལ་མེད། ཉོ་ཆ་རྒྱག་ཅིག་འགྲོ་རེད། ཉོ་ཆ་རྒྱག་འགྲོ་བ་ར་ཤ་ཆེན་པོ་ནི། ག་འགྲོ་མི་འཕྲོ་ལ། མ་འཕྲོ་ལ། ག་དུས་འགྲོ་ཡིན། ཁ་ལག་ཟ་ཚར་རྗེས་ལ། ད་ད་ཅིག་དང་པོ་ཁ་ལག་ཟ། ཡ་ད་ངས་བེ་བི་ངས་བེ་བི་ཡ་ཀྱ། ཀ་ཆི་རོ་ཅི་ད་ཨོ་མ་ར་བ་ཛ་ན་དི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 ་ལ་ཉོ་ཡོད་རྒྱུ་དེ་མི་དེ་ཚོ་ལ་རོ་ཅི་ད། ཁ་ལ་རོ་ཅི་ད་ལ་ན་ཁ་ལ། ཨོ་མ་ར་བ་ཛ་ན་དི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 ་ང་ཚོ་ཁྲི་སི་བུ་ར། ཤོ་ཀ་དག་པ་རེ་ཤེ། ཨོ་མ་ར་བ་ཛ་ན་དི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 ། ཨོ་མ་ར་བ་ཛ་ན་དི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 ་ཤོ་ཀ་དག་པ་རེ་ཤེ། ཁ་དི་ཁ་བརྒྱ་དི་ན་མེ། ཨི་ཅེ་ཤེ་ཤིང་གྱོན་ན་ད་མོ་ལ་དོ་ཁོ་ཤི་ཏོ། ཤོང་ཧ་ཡིན་དི་དུ་བུ་ཏང་ཤི་ཤི་ཏོ་ཆེ་ལ། ཅི་ལ་ས་ཀྱི་མི་དི་དི་སྐྱེན་ཏོ་འགྲོ་ཤི་ཏོ་ལ་ས་ཅོག་ཅོག་ཅོག་ཅི་ཏོ་ལ་ས། ཅོག་ད་ཡོད་ཆི་སོང་། ཨ་ཤུ་ཤུ་འཇམ་པོ་གར་ཆི་ཨ་ལེ་ཨ་ལེ། ང་ནི་ཆུ་དེ་ཚོ་ཆུ་ཚོད་ང་ཚོད་ཡོད་རེད་དེ་ཚོ། ཨ། ཁ་ང་ཆུ་ཚོད་10ད་གམ་ཤི་ང་ང་འདི་འུ་ཆེ་དེ་ཅི་ལ་ཁ་ལག་ཟ་དེ་ཅི་ལ་ཕུ་གུ་ལ་ཁབ་ག་དེ་རྒྱག་འུ་ལ་ཁབ་ང་ཞོགས་པ་རྒྱག་ཅི་ལེན་ལ་སོ་ཡ། ཨ་ལེ་རྒྱག་ཅི་ཡིན་པས། ཨོ་མ་མ། ང་གཉིས་ལའིབ་ཅིག་རྫོགས་ཚར་ད་ཁྱོད་གཉིས། ཨ་ལེ་དགོངས་དག་ཨ་མི་ང་ཡང་ང་ནི་སུ་ཀ་ཅིག་སུ་ན་ད་ང་གཉིས་ཅིག་ལ་དེ་ཅི་ཚོ། དེ་ནེགསི་ཊི་མེ་ཁོ་དི་དོ་ལ། ཨ་ལེ་ཨོ་ཁེ་ཨོ་ཁེ། ང་ཚོ་ཟ་ཁང་སྒོ་རྒྱག་ཡོད་དེ་དེ་བར་དུ་ལ། ང་ཚོ་ཟ་ཁང་སྒོ་རྒྱག་ཡོད་ད་ངས་ལ་ཟེར་ནི་མ་ན། ལ་ཟེར་རོ། ཡང་སྒོ་རྒྱག་ཡོད་ད་བོད་པ་ལོ་སེ་ལ་གོང་ས། ཨ་དེ་རིགས་སྐྱིད་པོ་ཞིག་བཏང་དགོས་ཀྱི་ད། སྐྱིད་པོ་བཏང་ན་ན། ང་ཚོ་མེ་སྒྱོགས་འགྲོ་ཞིག་ཏུ་དོ་ལ། ཨོ་མ་ར་བ་ད་ན་དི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 ། ང་ལ་ཀོཊ་གཞན་པ་ཅིག་ཡོད་ཀྱི་སོང་། འདི་གང་ཁོན། ཡོད་རེད། གཞན་པ་ཡོད་ཀྱི་རེད་ད་དེ། ང་གང་ལ་དྲི་མ་ག་རེ་དེ་ཤ། ཨེ་ད་ཁོན་ཤ། དྲི་མ་གང་དེ་རེད། ཉི་མ་རྟག་པར་ཤི་ནི་ཁོན་འདི་ཅི། ཁུ་ལ་ན་འདི་རེད་དོ། ཨ་ཡེ་ཏང་ཙ་ཏང་ཙ་འགྲོ་བ། ཨ་ཚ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 ། སྐྱེ་དམན་འདི་སྐྱེ་དམན་ནི་བི་ཌིའོ་ཏི་ཏི་ཏི། སྐྱེ་དམན་འདི་ཚོས་བི་ཌིའོ་ལྟ་མཁན་འདི་ཡིན་ན། ལྟ་མཁན་ན་ཁྱོད་ཚོ་སོ་སོའི་ཁྱོ་ག་འདི་རེད་དེ། ཉི་མ་རྟག་པར་དུག་ལོག་གཅིག་པ་གཅིག་རྐྱང་སྐྱེ་དམན་གྲ་སྒྲིག་བྱེད་བྱེད་ད་དུག་ལོག་འདི་གོན་འགྲོ་འགྲོ་མ་ལབ་ན་གཅིག་པ་གཅིག་རྐྱང་རྟག་པར་རེ་ཞིག་ད་ངའི་སྐོར་འདི་ད་གཅིག་པ་གཅིག་རྐྱང་། བེ་ལ་བི་ད་ད། གཅིག་པ་གཅིག་རྐྱང་། ཧང་གོ་ད་ད་གཅིག་པ་གཅིག་རྐྱང་། ཨ་ནི་འགྲོ་ཆི་ཨ་ནི་གཅིག་པ་གཅིག་རྐྱང་ལས་ཀ་འགྲོ་མཁན་དེ་ཚོ་ལ་ཡིན་ད། དགོང་དག་ལས་ཞོགས་ཀ་འགྲོ་དགོང་དག་ལས། དེ་མ་ཤེས་ཧང་གོ་འགྲོ་དེ་སང་ཉིན་ཧང་གོ་དེ་གོན་ངེས་མེད་ལ། ཁྱེད་རང་ཡིན་གྱི་མར་ད་གེ་ཁ་ཤས་འཇུ་རྒྱག་འོ་ཀྱིར་ད་གེ། འཇུ་རྒྱག་ཡོད་ཀྱི་ང་དེ་འདྲ་བྱས་ཐང་ཅི་མ་ཞིག་འཇུ་རྒྱག་མ་ཡ། ཀོ་དང་ཧང་གོ་དང་དེ་ལས་ད་ནང་ལོགས་དེ་ཚོ་འཇུ་རྒྱག་གི་ད་ཧ་པན་འགྲོ་དང་དེ་ཚོ་འཇུ་རྒྱག་གོ་ད་ཡང་། གང་ཞིག་ད། ང་ནི་ཁྱོད་མཐོང་གི་མི་འདུག་མ་གཞི་ནས། ཨེ་མ་ལག་པ་དེ། ངས་མཚམས་མཚམས་འདི་རེད་ད་དངོས་གནས་ལན་ད་ཡང་འདི་འདོད་ད་ལོ་ཁྱོད་ཚོ་ལ། ད་སྐྱེ་དམན་ནང་ལ་བསྡད་འོ་ར་སྐྱེ་དམན། དུག་ལོག་ཚང་། སྙིང་རྗེ་ཏི་ཙི་རྒྱ་ཆེ་ཤག་དོ། ད་མཚམས་མཚམས་ད་ཏི་ཙི་རྒྱ་འོང་ད་མང་ཆེ་ཏི་ཙི་རྒྱ་ཆེ་ཤག་དོ། ཏི་ཙི་རྒྱ་ཤག་ན་ཨ་ནི། ནམ་གྱི་གོང་ལ་ལག་པ་འཆང་གི་ཡོད་ཀྱི་མེད་བས་དེ་མ་ཤེས་ད་ཡང་ཅིག་འཐེན་ན་ཚང་མ་མེད་ས་ན་རང་འཇགས་ཕར་ཤག་འོ་ར། ཨ་ནི་ག་རེ་མཐོང་རྒྱུ་མེད་བས་རང་འཇགས་མིག་གིས་ག་རེ་མཐོང་རྒྱུ་དེ་ནས་ལམ་སང་གཏོང་ཕར་ཐེ་བ་མཐོང་རྒྱུ་ག་རང་ཧ་པན་ཅིག་བྱེད། གང་བ་གན་ཇི་ཅིག་བྱེད། སུ་ཏྲེ་ཅིག་བྱེད། ཅིག་གང་ལ་ཅིག་བྱེད། ནི་སྐོར་དེ་ཚོ་རྟག་པར་འདི་ལ་ཤ་ཤ། ག་རང་ལེན་བསྡད་འོ་ར། ཨ་ནི་གཅིག་པ་དེ་གཙང་མ་ཞིག་ཤ་ན་དེ་རང་འཇགས་དགོས། ཡང་རང་འཇགས་ཀུན་སྤྱོད་དེ་ཕར་རང་འཇགས་ཏི་ཙི་ཤ་ན་རང་འཇགས་དགོས། མཚམས་མཚམས་མེད་ཏི་ཙི་མ་རྒྱག་ཞིག་སྐམ་བསྡད་འདུག་རྒྱུ་ངས་ལམ་སང་ཏི་ཙི་མ་རྒྱག་ངོ་ན་ངས་ཀུན་སྤྱོད་འདི་ཕྱི་ན་ཧར་ཅིག་རེད། ཁྱོད་ཏི་ཙི་རྒྱག་ཅིག་ཕར་ཤ་བསྡད་འོ་མ་ར། ད་ང་གཉིས་རེད་ཚར་འདི་འགྲོ་འདོད་ལ། ཏི་ཙི་སྐོར་ད། ད་འདི་དགེ་ལགས་མཉམ་དུ་འདི་འོ་རེད་ཨ། པེ་ཤ། དམིགས་བསལ་གོ་མ་ར་ཀྱག་སྤྲད་ཤོག་ཁ་ལག་ཟ་དེ། ཡ་ད་ང་ཚོ་ཞག་ཡིན་ད་ནི་ང་ཚོ་ལས་ཆ་སར་ད། ཨ་ནི་ལོ་ཊ་ལ་ལས་དེ། ལོ་ཊ་ལ་རྒྱ་ཆུ་མ་རེད་མི་ཤི་ན། ཏན་ཏན་སོ་ཡ་ཏན་ར་ཡ་ད་གྲུ་གོ་རེད་ཡ། འདྲ་འདྲ་རེད། ཚང་མ་སྟོན་གོ་མ་རེད་ལ་ཨེ་ཌི་རེ་སི་འདི་ཡོད་རེད། That's nice. མ་རེད་ཨ་མ་ང་གཉིས་ཟ་ཁང་དེ་ལ་ཟ་འགྲོ་ཨོ་ཙེ།